ལ་མགོ་12། ལ་ཀ་བཏགས་ལྐ། ལ་ག་བཏགས་ལྒ། ལ་ང་བཏགས་ལঙ། ལ་ཅ་བཏགས་ལྕ། ལ་ཇ་བཏགས་ལྗ། ལ་ཏ་བཏགས་ལྟ། ལ་ད་བཏགས་ལྡ། ལ་པ་བཏགས་ལྤ། ལ་བ་བཏགས་ལྦ། ལ་ཧ་བཏགས་ལྷ། ལ་ཧ་བཏགས་ལྷ། འོ་ལེ་འདི་ལ་མགོ་10་ཡིན་པ། འོ་ལེ་ལ་མགོ་10་མཉམ་པོ་འོ་ལེ་དབྱངས་བཞི་སྦྱར་ཟིན་པར་བེད་དེ་ཨ་ནི་དྲག་གོ་ཡིན་པ། འོ་ལེ་དབྱངས་བཞི་སྦྱར་མཁན་བེད་ལེ་ཁམ་པར་བེད་དེ་དྲག་གོ་མ་ཟིན་མ་ན། ལ་ཀ་བཏགས་ལྐ། ལ་ཀ་བཏགས་ལྐ་གི་གུ་ལྐི། ལ་ཀ་བཏགས་ལྐ་ཞབས་ཀྱུ་ལྐུ། ལ་ཀ་བཏགས་ལྐ་འགྲེང་བུ་ལྐེ། ལ་ཀ་བཏགས་ལྐ་ན་རོ་ལྐོ། ལ་ག་བཏགས་ལྒ། ལ་ག་བཏགས་ལྒ་གི་གུ་ལྒི། ལ་ག་བཏགས་ལྒ་ཞབས་ཀྱུ་ལྒུ། ལ་ག་བཏགས་ལྒ་འགྲེང་བུ་ལྒེ། ལ་ག་བཏགས་ལྒ་ན་རོ་ལྒོ། ལ་ང་བཏགས་ལঙ། ལ་ང་བཏགས་ལঙ་གི་གུ་ལঙི། ལ་ང་བཏགས་ལঙ་ཞབས་ཀྱུ་ལঙུ། ལ་ང་བཏགས་ལঙ་འགྲེང་བུ་ལঙེ། ལ་ང་བཏགས་ལঙ་ན་རོ་ལঙོ། ལ་ཅ་བཏགས་ལྕ། ལ་ཅ་བཏགས་ལྕ་གི་གུ་ལྕི། ལ་ཅ་བཏགས་ལྕ་ཞབས་ཀྱུ་ལྕུ། ལ་ཅ་བཏགས་ལྕ་འགྲེང་བུ་ལྕེ། ལ་ཅ་བཏགས་ལྕ་ན་རོ་ལྕོ། ལ་ཇ་བཏགས་ལྗ། ལ་ཇ་བཏགས་ལྗ་གི་གུ་ལྗི། ལ་ཇ་བཏགས་ལྗ་ཞབས་ཀྱུ་ལྗུ། ལ་ཇ་བཏགས་ལྗ་འགྲེང་བུ་ལྗེ། ལ་ཇ་བཏགས་ལྗ་ན་རོ་ལྗོ། ལ་ཏ་བཏགས་ལྟ། ལ་ཏ་བཏགས་ལྟ་གི་གུ་ལྟི། ལ་ཏ་བཏགས་ལྟ་ཞབས་ཀྱུ་ལྟུ། ལ་ཏ་བཏགས་ལྟ་འགྲེང་བུ་ལྟེ། ལ་ཏ་བཏགས་ལྟ་ན་རོ་ལྟོ། ལ་ད་བཏགས་ལྡ། ལ་ད་བཏགས་ལྡ་གི་གུ་ལྡི། ལ་ད་བཏགས་ལྡ་ཞབས་ཀྱུ་ལྡུ། ལ་ད་བཏགས་ལྡ་འགྲེང་བུ་ལྡེ། ལ་ད་བཏགས་ལྡ་ན་རོ་ལྡོ། ལ་པ་བཏགས་ལྤ། ལ་པ་བཏགས་ལྤ་གི་གུ་ལྤི། ལ་པ་བཏགས་ལྤ་ཞབས་ཀྱུ་ལྤུ། ལ་པ་བཏགས་ལྤ་འགྲེང་བུ་ལྤེ། ལ་པ་བཏགས་ལྤ་ན་རོ་ལྤོ། ལ་བ་བཏགས་ལྦ། ལ་བ་བཏགས་ལྦ་གི་གུ་ལྦི། ལ་བ་བཏགས་ལྦ་ཞབས་ཀྱུ་ལྦུ། ལ་བ་བཏགས་ལྦ་འགྲེང་བུ་ལྦེ། ལ་བ་བཏགས་ལྦ་ན་རོ་ལྦོ། ལ་ཧ་བཏགས་ལྷ། ལ་ཧ་བཏགས་ལྷ་གི་གུ་ལྷི། ལ་ཧ་བཏགས་ལྷ་ཞབས་ཀྱུ་ལྷུ། ལ་ཧ་བཏགས་ལྷ་འགྲེང་བུ་ལྷེ། ལ་ཧ་བཏགས་ལྷ་ན་རོ་ལྷོ། ལ་ཧ་བཏགས་ལྷ། ལ་ཧ་བཏགས་ལྷ་གི་གུ་ལྷི། ལ་ཧ་བཏགས་ལྷ་ཞབས་ཀྱུ་ལྷུ། ལ་ཧ་བཏགས་ལྷ་འགྲེང་བུ་ལྷེ། ལ་ཧ་བཏགས་ལྷ་ན་རོ་ལྷོ།